རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ང་ཚོས་བརྙན་འཕྲིན་དང་རླུང་འཕྲིན་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་རྩོམ་རྒྱུ་ཡིན། ཐེངས་འདིའི་ལས་རིམ་ལ་བོད་པ་བཙན་བྱོལ་བའི་དགོན་སྡེ་ཁག་ཏུ་ཚན་རིག་བསླབ་པའི་གྲུབ་འབྲས་དང་ཉམས་མྱོང་། དེང་རབས་ཀྱི་ཚན་རིག་སྦྱངས་ནས་བོད་པའི་གྲྭ་བཙུན་ཚོའི་དངོས་པོའི་གཤིས་ལུགས་དང་ཀླད་པའི་བྱེད་ལས། ནང་དོན་རིག་པའི་སྟོང་ཉིད་ཀྱི་ལྟ་བ་དང་རྣམ་ཤེས། སྐྱེ་བ་སྔ་ཕྱི་སོགས་ཀྱི་གོ་དོན་རྟོགས་པར་ཕན་ཐོགས་ཅི་ཞིག་འབྱུང་གི་ཡོད་མེད་བཅས་ལ། འབྲས་སྤུངས་བློ་གསལ་གླིང་གི་ཚན་རིག་དགེ་རྒན་དགེ་བཤེས་ལྷ་རམས་པ་དགེ་ལེགས་རྒྱ་མཚོ་ལགས་སུ་བཅར་འདྲི་ཞུས་པ་ཅིག་གཟིགས་རོགས་གནང་། འབྲས་སྤུངས་བློ་གསལ་གླིང་གི་ཚན་རིག་དགེ་རྒན་དགེ་བཤེས་ལྷ་རམས་པ་དགེ་ལེགས་རྒྱ་མཚོ་ལགས་དེ་རིང་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ་བཅར་འདྲི་ཞུ་བའི་གོ་སྐབས་གནང་བར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ད་དགེ་བཤེས་ལགས་ཁྱེད་རང་མཚོན་པ་ཡིན་ན་ཅིག་གཞུང་ཆེན་པོ་ཨ་ནི་སློབ་གཉེར་བྱེད་པའི་ཞོར་ལ་ཅིག་ཚན་རིག་ར་ད་ལོ་མང་པོ་ཅིག་ཨ་ནི་ཁྱེད་རང་གིས་སྦྱངས་ཡོད་རེད། ད་ཁྱེད་རང་གིས་དེ་ད་ལྟ་བར་དུ་ཅིག་ཚན་རིག་དེ་ལོ་ག་ཚོད་སྦྱངས་ཡོད་རེད། ཐོག་མ་དེ་ལ་རྡོ་རྗེ་ཚེ་བརྟན་ལགས་ཨ་ནི་བཀྲ་ཤིས་བདེ་ལེགས་ཞུ། ཨ་ནི་གསན་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། རེད། ད་ང་ཚན་རིག་སྦྱང་ཡ་དེ་ཅིག་རྒྱུ་རྐྱེན་འདྲ་དེ་སྔ་མ་སྐྱབས་མགོན་རིན་པོ་ཆེ་སེ་ར་ཕེབས་དུས་ཙ་ནས་སེ་ར་ལ་ཡ་ཨ་ནི་ནད་འགོག་མ་ལག་སྐོར་མང་པོ་ཞིག་གསུངས་སོང་། ད་immune system ཟེར་གོ་ར་དེ། Immune system. དེའི་སྐོར་ལ་མང་པོ་ཞིག་གསུངས་སོང་། ཨ་ནི་ཚན་རིག་གི་ཕན་ཐོགས་ཡོད་པ་དེ་འདྲ་མང་པོ་གསུངས་དུས་ཙ་ནས་ཨ་ནི་འདི་གི་སྦྱང་འདོད་ནི་ཀུན་སློང་ཞིག་མང་པོ་ཞིག་སྐྱེས་སོང་། དེ་ནས་ཕྱིས་སུ་ད་ལྟ་Science Meets Dhamma ཟེར་མཁན་སྒྲུབ་ཕུག་ལ་ཅིག་བཙུགས་རེད། དེ་ཕལ་ཆེར་2004ཡིན་ན་ལྔ་ཡིན་ན་དེ་འདྲ་ཅིག་རེད། དེ་ནང་ཡ་ཨ་ནི་ཐོ་བརྒྱབ་ནས་དེ་ནས་Science Meets Dhamma ནང་ལོ་ལྔ་སྦྱངས། དེ་ནས་Science for Monk ཟེར་མཁན་ཅིག་རེད། ད་གྲྭ་བཙུན་ཚན་རིག་ཟེར་མཁན་ཅིག་རེད། དེ་ནང་ལ་ལོ་རེ་ལ་ཟབ་སྦྱོང་བྱས་ནས་ལོ་ཕལ་ཆེར་དྲུག་ཙམ་འགྲོ་མེད་འགྲོ། དེ་ནས་ཨེ་མོ་རི་དང་བོད་ཀྱི་ཚན་རིག་མཐུན་ཚོགས་ཀྱི་ཟབ་སྦྱོང་ཞིག་རྡ་རམ་ས་ལ་ཚོགས་ནས་དེ་ནང་ལོ་རེ་རེ་ལ་ད་ཟླ་བ་གཅིག་གཅིག་རེད། ཟླ་བ་གཅིག་གཅིག་བྱས་ནས་ཨ་ནི་ཕལ་ཆེར་ལོ་དེ་ཡིན་པ་ཡོད། ལྔ་ཙམ་འགྲོ་དྲུག་ཙམ་འགྲོ་ས་རེད། དེ་ནས་ཨེ་མོ་རི་ལ་འགྲོ་ནས་ལོ་གསུམ་ཅིག་སྦྱངས་ར། དེ་ནས་ཚུར་སླེབས་ནས་བློ་གསལ་གླིང་ལ་ད་2013ནས་ད་ལྟ་བར་དུ་དགེ་རྒན་འདྲ་བྱས་ནས་བསྡད་དེ་ཡོད་ལ། ད་ཁྱེད་རང་དགེ་རྒན་བྱེད་ཡོང་དུས་ཅིག་ད་ཚན་རིག་ཟེར་དུས་ཁོ་རྒྱ་ཆེན་པོ་ཞེ་པོ་ཅིག་རེད་དེ། ཁྱེད་རང་གིས་ཅིག་ད་སློབ་ཁྲིད་གནང་ཡ་གཙོ་བོ་དེ་བསླབ་གཞི་དེ་ག་རེ་ག་རེ་ལ་ཡིན། ད་སྤྱིར་བཏང་ངས་སྦྱང་ཡ་དེ་སྐྱེ་དངོས་ཚན་རིག་སྦྱངས་རེད། དབང་རྩ་ཚན་རིག་སྦྱངས་རེད། དངོས་ཁམས་ཚན་རིག་སྦྱངས་རེད། ཚན་རིག་ལྟ་གྲུབ་སྦྱངས་རེད། མང་པོ་ཅིག་སྦྱངས་རེད། ཡིན་ནའང་ངས་འདིར་ཚུར་སླེབས་ནས་མང་ཆེ་དེ་ཨ་ནི་སྐྱེ་དངོས་ཚན་རིག་དང་དབང་རྩ་ཚན་རིག་ཁྲིད་བསྡད་ཀྱི་ཡོད། ཨ་ནི་དངོས་ཁམས་ཚན་རིག་ཡོད། ང་ཚོ་དེའི་གྲྭ་ཚང་ནང་ལ་དགེ་རྒན་གཞན་པ་ཡོད་རེད། ཁོ་ཚོ་ཚོས་ཁྲིད་བསྡད་ཡོད་རེད། མཚམས་མཚམས་ཏོག་ཙམ་ཏོག་ཙམ་ཁྲིད་དགོས་མ་གཏོགས་མང་ཆེ་དབང་རྩ་དང་སྐྱེ་དངོས་ཁྲིད་བསྡད་ཡོད་ལ། རེད། ནང་པའི་རིགས་ལམ་འདི་གཅིག་སྦྱངས། དེ་ཐོག་ཚན་རིག་ཅིག་སྦྱངས་པ་ཡིན་ན། ཨ་ནི་ཅིག་མང་པོ་ཅིག་གིས་ཅིག་གཞུང་ཆེན་དེ་ཚོ་ཅིག་གོ་བ་ལེན་ཡ་ཚན་རིག་སྦྱངས་པ་དེ་ལ་བརྟེན་ནས་ཅིག་གཞུང་ཆེན་པོ་ནང་པའི་གཞུང་ཆེན་པོ་དེ་ཚོ་ཅིག་གོ་བ་ལེན་སྟངས་དེ་ཡང་གོ་བ་ལེན་སྟངས་མ་འདྲ་བའི་ཁྱད་པར་ཡོང་གི་རེད། གོ་བ་གཏིང་ཟབ་པོ་ལོན་ཡ་དང་གོ་བ་གསལ་པོ་ལོན་ཡ་ར་དེ་འདྲ་གི་ཕན་ཐོགས་ཡོད་རེད། དེ་འདྲ་བཤད་ཚུལ་ཅིག་འདུག་དེ་ཚོ་ཅིག་ད་ཁྱེད་རང་གི་ཉམས་མྱོང་གི་ཐོག་ནས་བྱས་པ་ཡིན་ན་ག་ཚོད་ཙམ་ཡོང་གི་འདུག་ཚན་རིག་སྦྱངས་པ་དེ་གི་གཞུང་ཆེན་གོ་བ་ལེན་སྟངས་ཁྱད་པར་འདྲ་ཅིག་འགྲོ་གི་འདུག་གས། འདི་ཕལ་ཆེར་ད་ངའི་ཉམས་མྱོང་ལ་བལྟས་པ་ཡིན་ན་100%ཡོང་མཁན་འདྲ་ཞིག་རེད་ཤག་ག་རེ་ཟེར་ན། ད་ང་ཚོ་ནང་ཆོས་ཀྱི་དཔེར་ན་སྐྱེ་བ་སྔ་ཕྱི་སྐོར་དང་དེ་འདྲའི་སྐོར་ལ་ཡང་ཅིག་ཚན་རིག་གི་ཐོག་ནས་ཨ་ནི་ཅིག་དོགས་པ་གསར་པ་ཟེར་ན་མི་འདུག་དེ་ལ་ཡང་རྒྱབ་སྐྱོར་གསར་པ་ཟེར་ན་མི་འདུག་དེ་འདྲའི་ཤུགས་ཆེན་པོ་དཔེ་ཡོང་བསྡད་ཀྱི་འདུག་ར། ཨ་ནི་ད་ག་ནང་བཞིན་ད་དེ་མདོ་ཤོད་ནས་བྱས་སྔ་ཤོས་ནས་སྦྱངས་དུས་ཙ་ནས། ང་རྒྱུད་སྨད་ལ་ཆོས་ཐོག་འགྲོ་དུས་ཙ་ནས་ཨ་ནི་སྔགས་དེ་ཡང་ཅིག་ག་རེ་ཟེར་དགོས་རེད། དངོས་པོའི་ཐོག་ལ་ཡང་ཅིག་དབང་རྩ་དང་ཐིག་ལེ་དང་གླུ་དེ་རིགས་རྣམ་གཞག་ཐོག་བཤད་དགོས་དུས་དེ་ཚོ་ཐོག་ལ་ཡང་ཁྱད་པར་ཞེ་པོ་ཞིག་བཏང་བསྡད་ཀྱི་འདུག་དཔེར་ན་ད་ང་ཚོ་རྒྱུད་སྨད་ལ་འགྲོ་དུས་ཙ་ནས་ངས་ད་ལྟ་ང་རང་ཚོ་དཔེ་ཁྲིད་དགེ་དེ་ཚོ་ལ་ཡང་ཞུ་རྒྱུ་བྱུང་། ཚུར་སླེབས་ནས་ཡང་འབྲས་སྤུངས་ལ་ཕེབས་དུས་ཙ་ནས་དཔེ་ཁྲིད་དགེ་དེ་ཚོ་ལ་ཞུ་རྒྱུ་བྱུང་། ཅིག་སྔགས་ཀྱི་ནང་ལོགས་ཀྱི་ཡང་ཅིག་རླུང་དང་ད་ལྟ་ཚན་རིག་གི་བཤད་ཀྱི་ཡང་ཅིག་འོད་དང་དེ་ཚོ་ཐོག་ལ་འབྲེལ་བ་ག་འདྲ་ཡོད་མེད་དེ་འདྲའི་ཐོག་ལ་ཏན་ཏན་ཁྱད་པར་དཔེ་ཆེན་པོ་འདུག་དཔེར་ན་ངས་དཔེ་མཚོན་ཞུས་པ་ཡིན་ན་ང་འདི་འདྲའི་དོགས་པ་མང་པོ་ཞིག་སླེབས་སོང་། ད་ང་ཚོ་མདོ་ལུགས་ལ་བཤད་པ་ཡིན་ན་རླུང་ལ་ཁ་དོག་མེད་ཟེར་མཁན་འདྲ་དེ་འདྲའི། རླུང་ལ་ཁ་དོག་མེད་ཟེར། ང་ཚོ་དབུགས་འབྱུང་རྔུབ་འགག་དུས་ཙ་ནས་རླུང་ལ་ཁ་དོག་མེད་ཡིན་ཙང་རྣམ་རྟོག་མྱུར་དུ་འགྲོ་གི་རེད་ཟེར་ནས་དེ་འདྲའི་མདོ་ལུགས་ནང་ལ་དབུགས་འབྱུང་རྔུབ་ཁ་དོག་བཤད་ཤོར། ད་སྔགས་ཀྱི་ནང་སླེབས་འོང་དུས་སྔགས་ཀྱི་ནང་ལ་རླུང་ཁ་དོག་ཡོད་པའི་བཟོ་འདྲ། རླུང་འོད་ཟེར་སྔགས་པ་ཟེར་མཁན་འདྲ་དང་། ཨ་ནི་དྲུག་པོ་དེ་དག་འོད་དང་ལྡན་ཟེར་མཁན་ལ། གཞུང་ཁོ་རང་རྒྱ་གཞུང་ཁོ་རང་ནང་ལ་ཡ། ཨ་ནི་རླུང་དྲུག་པོ་དེ་ཚོ་འོད་རེད་ཟེར་ནས་ལའིཊ་ཟེར་ཞོར་དང་དེ་རེད་ཟེར་ནས་དེ་ནི་ཕ་ཅིག་དྲུག་པོ་དེ་དག་འོད་དང་ལྡན་མ་ཟེར་ཅིག་འོད་དང་ལྡན་ཟེར་མཁན་འདྲ་དེ་འདྲའི་བྱས་ནས་གསུངས་ཤིང་ཡིན་དུས་ཙ་ནས་དེ་ནི་ང་དོགས་པ་འདྲ་ལ་ནི་ད་ང་ཚོ་དེ་མཐོང་ཡ་གི་འོད་དེ་ཚོ་ཨ་ནི་རླུང་རེད་མ་རེད་ཟེར་ཞོར་ད། ད་རླུང་གི་མཚན་ཉིད་ནི་ཚང་བསྡད་པའི་བཟོ་འདྲ་ཅིག་ཡོད་རེད། ཡང་ཞིང་གཡོ་བ་རླུང་གི་མཚན་ཉིད་ཟེར་དུས་ཙ་ནས་ཁོ་འོད་དེ་ཚོ་ད་དེ་རིང་སང་ཉིན་ཚན་རིག་གིས་བཤད་ཡོང་དུས་ཙ་ནས་འཇིག་རྟེན་འདི་སྒང་ལ་ཡང་ཤོས་འདྲ་དེ་འོད་བྱས་འོད་དེ་ཚོ་བྱས་ཨ་ནི་གཡོ་ནས་ནི་འགྲོ་གི་རེད། ཁོ་སྦྲུལ་ནང་བཞིན་བྱས་ནས་ལབ་པ་ཡིན་དུས་ཙ་ནས་འགྲོ་བསྡད་ཀྱི་རེད། ད་འོད་ཀྱི་མཚན་ཉིད་ཚང་བའི་བཟོ་འདྲ་ཅིག་དེ་ནས་སྔགས་ཀྱི་ནང་བཤད་ཡོང་དུས་ད་ཕ་གིའི་རླུང་ཟེར་དགོས། ག་རེ་ཟེར། འོད་དེ་ཚོ་རླུང་གི་ནང་ལ་ཚུར་བཞག་དགོས་མེད་འགྲོ་སོ་སོ་ཟེར་ནས་དེ་འདྲའི་དོགས་པ་མང་པོ་བྱེད་ཆོག་གི་རེད། ད་ཡིན་དང་མེད་དང་ཟེར་ཁོ་ཐག་ཆོད་ཐུབ་མ་རེད་དེ། ཨ་ནི་དེ་འདྲའི་བྱས་ན། དོགས་པ་མང་པོ་སླེབས། དེ་བསམ་ཚུལ་དེ་ཚོ་མང་པོ་སླེབས། ཨ་ནི་ཅིག་དཔེ་ཁྲིད་དགེ་རྒན་དང་དེ་འདྲ་མང་པོ་ཟེར་འགྲོ་དུས་ཙམ་ནས་ཁ་ཤས་ཀྱིས་ད་འདི་ད་ལྟ་མ་གཏོགས་ང་ཕྱི་ནས་དོགས་པ་དེ་འདྲ་བྱས་མ་མྱོང་ཟེར་མཁན་དེ་འདྲའི་གསུང་ཡོང་གི་འདུག་ད་དེ་ང་ཚོ་ངོས་ནས་ཕ་གིའི་ཨ་ནི་རིག་པ་ཤེས་རབ་གསར་པ་གང་ཡང་མ་རེད། ང་ཚོ་ཆོས་ཉིད་ཏོག་ཙམ་ཏོག་ཙམ་སྦྱང་དུས་ཙམ་ནས་ཡང་ཅིག་མཐོང་ཚུལ་མི་འདྲ་བ་ཅིག་སླེབས་ཡོང་གི་རེད་བ། འདི་འདྲའི་བྱས་ནས་ད་འདི་གང་ལྟར་ཁོ་བསམ་བློ་གསར་པ་དང་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་དེ་འདྲའི་མང་པོ་ཞིག་བྱུང་ཞེ་པོ་ཅིག་སླེབས་བསྡད་ཀྱི་འདུག་ད་ལྟ་གོང་དུ་ཅིག་ཚན་རིག་སྦྱང་བ་དེ་ལ་བརྟེན་ནས་ཅིག་སྐྱེ་བ་སྔ་ཕྱི་ཅིག་ད་དོགས་པ་སློང་ཡ་དེ་འདྲ་ཡོང་གི་འདུག་ཡང་ཅིག་ཕན་ཐོགས་དེ་འདྲ་ཡོང་དེ་ག་འདྲ་བྱུང་སོང་། དེ་ག་འདྲ་རེད། དེ་དཔེར་ན་འདི་འདྲ་ཅིག་རེད། ང་སྔ་མ་ད་ལྟ་ཨའི་ཟེག་ནིའུ་ཊོན་ཁོ་རང་གི་གཏན་ཚིགས་ཟེར་ནས་གཏན་ཚིགས་གསུམ་ཟེར་ནས་གསུམ་བཤད་ཤོད་རེད། ད་རྣམ་གཞག་ཤོད། རྣམ་གཞག་དང་པོ་དེ་ནང་ལོགས་ལ་ཡ་གཟུགས་ཅན་གྱི་དངོས་པོ་ག་འདྲས་ཅིག་ཡིན་ན་ཡང་ཁོ་འགུལ་སྐྱོད་རྒྱག་པ་ལ་ཁོ་ལ་ཤུགས་ཅིག་དགོས་རེད་ཟེར་ཤོད་རེད་ད། དཔེར་ན་གལ་སྲིད་དེ་གོ་ལ་ཟེར་དེ་ཡིན་ན་ཁོ་འགུལ་སྐྱོད་རྒྱག་པ་ལ་ཅིག་ཁོ་ལ་ཤུགས་ཅིག་འབུད་ཤ་རྒྱག་མཁན་ཞིག་དགོས་རེད། ཤུགས་དེ་འབུད་ཤ་རྒྱག་སའི་གཞུག་གུ་ལ་ཁོ་ལ་བཀག་འགོག་བྱེད་མཁན་ཞིག་མ་སླེབས་ན་ཇི་སྲིད་འཚོ་བའི་བར་དུ་ཁོ་འགྲོ་བསྡད་རེད། འགུལ་སྐྱོད་རྒྱག་བསྡད་ཀྱི་རེད་ཟེར་ཤོད་རེད་ད། ད་ཡིན་ན་ད་དེ་ཚོ་ང་ཚོ་འབུད་ཤ་རྒྱག་དུས་ཙམ་ནས་ཁོ་འགག་འགྲོ་གི་རེད། ག་རེ་ཟེར་ན་རླུང་གི་འགོག་ཤུགས་དང་དེ་འདྲ་མང་པོ་ཡོད་རེད་བ། ད་འདི་ཁས་འཇིག་དུས་འདི་སྒང་ལ་ཐོག་མ་རྣམ་གཞག་དེ་གསར་གཏོད་བྱས་རེད། ད་དེ་རིང་སང་ཉིན་ང་ཚོ་ཅིག་རོ་ཀེ་ཊི་ཟེར་གོ་ར། ད་མེ་ཤུགས་འཕུར་མདའ་འགྲོ་ཡ་དང་ཅིག་འཕྲུལ་ལས་ཀྱི་འཁོར་སྐྱོད་རྒྱག་དང་དེ་ཚོ་ཚང་མ་ནིའུ་ཊོན་གྱི་གཏན་ཚིགས་ཐོག་ལ་གཞི་བཞག་ནས་འགྲོ་བསྡད་གོ་ར། ད་འདི་བསམ་བློ་དེ་དང་པོ་སླེབས་ཡོད་དེ། ད་དབང་རྩ་ཚན་རིག་ནང་ལ་བཤད་པ་ཡིན་ན་ང་ཚོ་ལག་པ་དང་འགུལ་སྐྱོད་རྒྱག་དགོས་དུས་ཙམ་ནས་དེ་ནས་རྫས་ཀྱི་བརྡ་དང་གློག་གི་བརྡ་དེ་འདྲ་མང་པོ་ཞེ་པོ་ཅིག་འགྲོ་དགོས་གོ་ར། གལ་སྲིད་ངས་འདི་ལག་པ་གིས་བཀྱགས་པ་ཡིན་ན། ད་ལག་པ་གིས་བཀྱགས་དུས་ཙམ་ནས་ཀླད་པ་ནང་ནས་མར་བརྡ་མང་པོ་ཞིག་བཏང་བསྡད་གོ་ར། ད་རྫས་རྫས་རྫས། ད་རྫས་གཅིག་ལ་རྫས་གཉིས་ཀྱིས་ཕར་ཤུགས་རྒྱག་གི་ཡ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 ་རྩེད་ཆས་བཏང་འོང་དུས། ད་རྫས་རྐྱང་རྐྱང་ཁོ་ལ་བཞག་ནས་འགྲོ་ཤེས་པ་ཡིན་ན་མཐའ་མེད་དུ་ཕྱིན་ནས་ལག་པ་གི་མ་གི་གི་ལ་སི་ལ་ཕྱིན་ནས་སྨྱོ་ཡི་དུས་ཚོད་མེད་མཁན་འདྲ་ཅིག་ཡོད་རེད་ད། ང་ཚོ་ཡི་གེ་དབུ་མའི་ནང་ལ་རང་རིག་སྒྲུབ་པའི་རིགས་པ་དེ་འདྲ་པོ་འདྲ་ཅིག་ཡོད་རེད། འདི་ཁ་དུས་ཅིག་ལ་གཅིག་གིས་འདི་འགུལ་སྐྱོད་རྒྱག་ལ་ཡོང་གཅིག་དེ་འགུལ་སྐྱོད་རྒྱག་ལ་ཡོང་དེ་གཅིག་དེ་གཅིག་གཅིག་དེ་ནས་ཕྱིན་ནས། མཚམས་མེད་མཁན་འདྲ་ཆགས་འགྲོ་བ་རེད་ད། ད་ང་ཚོ་ནང་ཆོས་ནས་ག་རེ་བཤད་ཤོད་རེད་ཟེར་དུས་ཙམ་ནས་ངས་འདི་དྲན་སོང་། རླུང་སེམས་ངོ་བོ་དབྱེར་མེད་ཟེར་ཤོད་རེད། རླུང་དང་སེམས་གཉིས་ངོ་བོ་དབྱེར་མེད་ཟེར་ཤོད་རེད། ད་རླུང་འདི་གིས་གཟུགས་ཅན་ལ་འགུལ་རྒྱག་ཐུབ་རེད། ད་རླུང་ལ་གཞན་པ་འགུལ་སྐྱོད་རྒྱག་མཁན་གང་མ་དགོས་ཅེས་སེམས་དང་རླུང་གཉིས་ངོ་བོ་དབྱེར་མེད་ཡིན་དུས་ཙམ་ནས་སེམས་ཀྱིས་རླུང་ལ་ད་ག་རང་ཤུགས་རྐྱེན་སྤྲད་ཐུབ་ཡ་བྱེད། དེ་ཡིན་དུས་སེམས་པ་ཁོ་རང་གི་བསམ་བློ་བཏང་ཡ་ཆོག་ར། དེ་ཡིན་དུས་ད་ང་ཚོ་དེ་གའི་གི་ལ་སི་འགུལ་སྐྱོད་རྒྱག་པ་ཚེ་ནས་ཀླད་པ་ནས་ཡ་ཡ་ཡ་བསམ་བློ་བཏང་ནས་ཀླད་པའི་ཆ་ཤས་ག་བ་ག་བ་དེ་ནས་ཕར་འགྲོ་གི་ར། ད་མཐའ་གཅིག་ལ་ཁོ་རང་ཁོ་རང་ངོས་ནས་བསམ་བློ་བཏང་ཐུབ་མཁན་ཅིག་བྱ་དགོས་ངེས་འདྲ་ཅིག་ཡོད་ར། ད་དེ་མ་བྱས་ན་མཐའ་མེད་འཕེལ་འགྲོ་གི་ར། ད་དེ་ང་ཚོ་ནང་ཆོས་ནང་ལ་ག་རེ་ཟེར་ན་སེམས་པ་དེ་ཆ་ཤས་ཡོད་ར། ད་རྣམ་ཤེས་དེ་ཆ་ཤས་དེ་ཟེར་ན་རྣམ་ཤེས་ལ་ཁོ་གཞན་པ་འགུལ་སྐྱོད་རྒྱག་དགོས་མ་རེད། ཁོ་རང་ཁོ་རང་ལ་རང་དབང་གི་ཐོག་ནས་འགུལ་སྐྱོད་རྒྱག་ནུས་པ་ཡོད་རེད། ཁྱེད་ཀྱིས་རླུང་ལ་འགུལ་སྐྱོད་རྒྱག་ཐུབ་ར། འདི་གིས་གཟུགས་ཅན་གཞན་པ་ལ་གཡོ་འགུལ་བྱེད་ཐུབ་ར། འདི་ཡིན་དུས་ཙམ་ནས་རྣམ་ཤེས་སྒྲུབ་པའི་གི་རིགས་པ་དང་ཨའི་ཟེག་ནིའུ་ཊོན་དེ་ཏག་ཏག་བསྡད་ཀྱི་སོང་ར་ཞིག་ད། ཁོ་གཅིག་ཡོད་ར། ད་གཅིག་འགུལ་སྐྱོད་བྱེད་གཅིག་འགུལ་སྐྱོད་བྱེད་གཟུགས་ཅན་ལ་དེ་དགོས་པ་དེ་དངོས་གནས་བྱས། ད་ཡིན་ན་མཐའ་མ་དེ་ལ་དེ་གཅིག་བྱས། གཉིས་པ་དེ་ལ་ད་ང་སྐྱེ་དངོས་ཚན་རིག་པའི་གི་ཨེ་མོ་རི་ལ་སྦྱང་དུས་ཙམ་ནས། ད་ལྟ་ང་ཚོ་ཕྲུ་གུ་སྐྱེ་གི་དེ་developmental biology ཟེར་འདུག་ད་འཚར་ལོངས་རིག་པའི་རྣམ་གཞག་ཐོག་ནས་གཅིག་བཤད་འོང་དུས། ད་ཕ་མ་གཉིས་ཀྱི་ཁུ་ཁྲག་གཉིས་འདི། ཁུ་ཁྲག་གཉིས་འདི་ནས་ཨ་ནི་ཕྲ་ཕུང་མང་པོ་ཞིག་ཡར་ཆགས། ཕྲ་ཕུང་དེ་ཚོ་གང་ཟག་ཅིག་stem cell ལབ་ནས་ང་ཚོ་འདི་མ་རྐང་ཕྲ་ཕུང་ཟེར་ནས་ག་རེ་ནས་བཟོ་ཆོག་ཆོག་དཔེར་ན་ང་ཚོ་འདམ་བག་ཅིག་བརྫིས་བྱས་པ་ཡིན་ན་འདམ་བག་འདི་གི་ཀ་བ་བཟོ་ཆོག་རེད། ཁང་པ་གི་རྩིག་པ་བཟོ་ཆོག་རེད། མ་གི་དེ་བཟོ་ཆོག་རེད། ཚང་མ་བཟོ་ཆོག་རེད། འདམ་བག་དེ། འདམ་བག་དེ་ཀ་བ་བཟོ་རྩིག་པ་བཟོ་གཞན་པ་བཟོ་ཚད་དེ་གཞན་པ་ངོ་བོ་འགྱུར་ཐུབ་མ་རེད་ད། ད་stem cell ཟེར་མཁན་དེ་འདམ་བག་བཟོ་འདྲ་ཞིག་བྱས་ག་རེ་ནས་བཟོ་ཆོག་ཆོག་ད་ཁོ་ཚོ་ཚང་མ་མཉམ་དུ་ཚོས་དེ་གང་ཟག་ཅིག་ཁོ་ཚོ་ལ་བརྡ་ཅིག་འཇོག་དགོས་རེད་ད། stem cell ཕྲ་ཕུང་མ་རྐང་ཕྲ་ཕུང་ཁ་ཤས་ཁྱོད་རང་མགོ་ཆགས་ཤོག་ཁྱོད་རང་ལག་པ་ཆགས་ཤོག་ཁྱོད་རང་རྐང་པ་ཆགས་ཤོག་ཟེར་ཆོག་ར། ད་དེ་བརྡ་དེ་འཇོག་དགོས་དེ་ཨ་ནི་སོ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 ་ག་རེ་ངོ་བོ་འགྲོ་དགོས་ནས་དེ་ངོ་བོ་འགྲོ་ཤེས་ར་ད། ད་དེ་བརྡ་དེ་ག་བ་སླེབས་ཀྱི་རེད། སུས་བཏང་གི་རེད་ལབ་ཆོག་ར་ད་དེ། ད་ཁོ་ཚོ་དེ་ག་རེ་བྲིས་ཤེས་རེད། དགེ་རྒན་ཚོ་ཨིན་ཇི་ནང་ལོགས་ལ་question mark ཟེར་ནས་དྲི་རྟགས་བྱོས། དྲི་རྟགས་ཅིག་བྲིས་ཆོག་ད་དེ་ཁུ་ཁྲག་འདི་ཡ་ཁ་དེ་དེ་གཅིག་བྱས་ཕར་ཕྱོགས་གཉིས་stem cell དེ་stem cell གཅིག་ལ་མ་རྐང་ཕྲ་ཕུང་གཅིག་ལ་གཞན་པ་ངོ་བོ་འགྱུར་དགོས་ར། ད་ཁྱོད་འདི་མགོ་ཆགས་ཤོག་ཁྱོད་རྐང་པ་ཆགས་ཤོག་ཟེར་ཆོག་མཁན་དེ་སུ་རེད་ཟེར་ནས་ད་འདི་སྐད་ཆ་ཤོད་ར། ད་འདི་ནང་ལ་ཨ་ནི་question mark ཟེར་ནས་དྲི་རྟགས་དེ་རྒྱབ་ཤེས་རེད། ད་ཁོ་ཚོས་ག་རེ་དེ་བརྡ་དེ་ཡོང་གི་འདུག་ང་ཚོ་བརྡ་དེ་ག་བ་ནས་ཡོང་གི་ཡོད་མེད་སུས་འཇོག་གི་ཡོད་མེད་ང་ཚོ་ཧ་གོ་གི་མི་འདུག་ཟེར་བ་རེད། ད་ཡང་ད་དགེ་རྒན་ནང་འཛིན་གྲྭ་ནང་དེ་བསྟན་དགོས་རེད། ཡིན་ནའང་སྤྱི་ཚོགས་དྲ་རྒྱ་དང་ག་ས་ག་ལ་ཅིག་ག་རེ་ཟེར་ཁོ་ཚོ་གི་ནང་གི་གསང་བ་ཟེར་ན་མི་འདུག་ཞེ་དྲག་ཞེ་དྲག་ཤེས་ཀྱི་མི་འདུག་ཡང་འཛིན་གྲྭ་ནས་བཤད་དེ་ཕྱི་ལོགས་ལ་ཞེ་དྲག་ཁྱབ་བསྒྲགས་བྱས་ལ་ཕྱིན་མ་རེད་ད། ཡིན་ན་ཁོ་རང་ཚོ་དཀའ་གནད་དེ་འདི་ལྷུག་འདུག་ད། ད་ང་ཚོ་ནང་ཆོས་ནས་བཤད་འོང་དུས། ད་ཕ་མ་གཉིས་ཁུ་ཁྲག་འདི་ཁ་དེ་ལ་ཨ་ནི་གང་ཟག་ཅིག་རྣམ་ཤེས་ཀྱི་དེ་ཁ་དེ་དེ་དབང་སྒྱུར་བྱེད་འོང་རེད་ད། རྣམ་ཤེས་ཀྱི་མི་སྒེར་ནང་ལ་དབང་སྒྱུར་བྱེད་འོང་ར། ད་ངས་ཨ་ནི་དེ་འདྲ་མང་པོ་དགེ་རྒན་དེ་འདྲ་མང་པོ་དཔེ་ཁྲིད་དགེ་མང་པོ་ལ་དྲིས་ནས་ད་ང་ཚོ་གི་རྣམ་ཤེས་དང་ལས་ཀྱི་དབང་སྒྱུར་བྱེད་ས་དེ་ཕ་གི་ཤུགས་རྐྱེན་སྤྲད་ས་དེ་ད་ལྟ་ཚན་རིག་གི་ཕ་གི་དྲི་རྟགས་རྒྱག་ས་ཆོད་ར་བ། འོ་འདི་ཡིན་ན་མིན་ན་ཟེར་ཆོད་ར་ད། ད་འདི་ཚོ་སྤྲད་དུས་གཙོ་བོ་དོགས་སློང་རེད། ཁོ་ལྟ་གྲུབ་ཀྱི་ཐོག་ནས་བསམ་བློ་ཐོག་ནས་རེད་མ་གཏོགས་ད་ལྟ་མུ་མཐུད་ནས་ཁོ་དངོས་གནས་སུ་བྱས་ནས་ཚན་རིག་གི་ཤེས་བྱ་བྱས་ནས་དཔྱད་པ་བྱས་ན་འགྲོ་རྒྱུ་རེད་བ། དེ་དང་དེ་བཞིན་བཤད་ཡས་ཀྱི་ད་ཁོ་ཅིག་རིག་པ་མང་པོ་ཞེ་པོ་ཅིག་རྙེད་བསྡད་ཀྱི་འདུག་ད། ད་དེ་ནས་ཅིག་གདན་ས་ཁག་ ད་ཅིག་ཚན་རིག་དེ་སྔོན་ཆད་ནས་ཡོད་མ་རེད། ད་རྒྱལ་བ་རིན་པོ་ཆེ་གིས་ད་ཚན་རིག་འདི་སྦྱང་དགོས་འདུག་ཟེར་མར་བཀའ་གནང་བྱས། མང་པོ་ཅིག་ད་ཁྱེད་རང་ལྟ་བུ་ཆགས་ན་དངོས་གནས་ཅིག་ཕན་ཐོགས་ཆེན་པོ་བྱུང་ཡོད་པའི་ད་ལྟ་རྟགས་མཚན་དེ་ད་ལྟ་ཐོན་ཡོང་གི་འདུག་ད་ཡིན་ན་ད་གྲྭ་མང་ང་ཅིག་དེ་གྲྭ་མང་གི་ངོས་ནས་ཚན་རིག་སློབ་སྦྱོང་བྱེད་ཡ་འདི་ལ་མོས་པ་ཆེ་ཆུང་ག་ཚོད་ཟེར་བ་རེད། དེ་ནས་ཅིག་ད་འདི་རྒྱལ་བ་རིན་པོ་ཆེའི་བཀའ་རེད་མ་གཏོགས་ད་འདི་སྦྱང་བྱས་ག་རེ་བྱེད་དགོས་རེད་ཟེར་ནས་འདི་འདྲའི་གི་ཅིག་ད་བསམ་བློ་རེད། དེ་འདྲའི་ཤུགས་ཆེ་ཆུང་ག་ཚོད་ཟེར་བ་རེད། ལགས་རེད། ད་དེ་ལ་ངའི་ཉམས་མྱོང་ཐོག་ནས་བཤད་ན། ང་དང་པོ་ཚན་རིག་སྦྱང་དུས་ཙ་ནས་ངའི་ཤག་དགེ་རྒན་ཞིག་ཡོད་རེད། ཨ་ནི་ཤག་དགེ་རྒན་དེ་གིས་ང་དང་པོ་ཚན་རིག་སྦྱང་ག་འགྲོ་ཡི་དུས་ཙ་ནས་ཁོ་རང་བཀག་སོང་དང་པོ་ང་། ཨ་ནི་ད་དེ་2004ཡས་མས་དེ་པ་རེད། ཨ་ནི་ད་ཕལ་ཆེར་དཔེ་ཁྲིད་དགེ་རྒན་ངའི་དཔེ་ཁྲིད་དགེ་རྒན་གཙོ་བོ་ནི་རྒན་དཔལ་ལྡན་གྲགས་པ་རེད། ཨ་ནི་རྒན་ཁོང་ཚོས་བཀའ་བསྒོ་ཡོད་རྒྱུ་རེད། ཁོང་དབྱིངས་ཞེད་སྣང་ལངས་སོང་ད། དེ་ནས་ངས་བཞག་བྱས་ཟླ་བ་གཅིག་བཞག་དུས་ཙ་ནས་ཨ་ནི་གཞུག་གུ་དེ་པ་ངའི་འཛིན་གྲྭ་གཅིག་པ་ཁ་ཤས་ཅིག་འོ་ཁྱོད་ཁ་སང་ཚན་རིག་སྦྱང་ག་ཡོང་དགོས་ཟེར་གི་འདུག་ད་སླེབས་མ་སོང་ག་རེ་བྱས་ཟེར། ད་ང་ཤག་དགེ་རྒན་གྱིས་ཨ་འདྲས་གསུང་གི་འདུག་ལབ་དུས་ཙ་ནས་རྒན་དཔལ་ལྡན་གྲགས་པ་ཁོ་ཚོ་དཔེ་ཁྲིད་དགེ་རྒན་དེ་ཚོ་གིས་དེ་འདྲའི་གནང་གི་མི་འདུག་ཚན་རིག་སྦྱང་ན་དགའ་པོ་གནང་གི་འདུག་ལབ་སོང་། དེ་ནས་ང་གཞི་ནས་ཚན་རིག་འཛིན་གྲྭ་ལ་འཛུལ་རེད། འཛུལ་ནས་གཞུག་གུ་ང་ཚོའི་རྒན་གྱིས་རྒན་དཔལ་ལྡན་གྲགས་པ་ང་ཡང་སྐད་བཏང་ནས་ད་ཁྱོད་ཚན་རིག་སྦྱང་དགོས་ཟེར་གོ་སོང་དངོས་གནས་ཡིན་པས་ལབ་སོང་། དེ་ང་སྦྱང་དགོས་ཞུས་ཡིན་པ། ད་དེ་འདྲའི་རྒན་ཁོ་ཚོ་བྱས་ན་ཀུན་སྐྱིད་དང་བོད་སྔ་མ་ནས་དེ་གསེར་ཏོག་སོགས་ཀྱི་དེ་འདྲའི་བགྲོ་གླེང་ལ་ཕེབས་མྱོང་འདུག་དེ་འདི་ཁོ་ཚོ་གི་ཕུགས་རྒྱང་དེ་མཐོང་གི་འདུག་ད། ཨ་ནི་ག་རེ་གསུངས་ཟེར་ན་ད་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་ང་ཚོ་དེ་ཚན་རིག་འདི་འདྲའི་ག་རེ་ཟེར་དགོས་རེད། བཙུགས་ཡས་དེ་གལ་ཆེ་དགོས་པ་ཆེན་པོ་ཞེ་པོ་ཡོད་རེད། ད་དཔེ་དེ་སངས་རྒྱས་བསྟན་པ་ཁོ་རང་ལ་ཡ་ཨ་ནི་སྐྱོབ་ཐུབ་ཡས་ཀྱི་དེ་འདྲའི་གི་ནུས་པ་ཆེན་པོ་ཡོད་རེད། ད་ང་ཚོ་གི་འདི་ཚོ་མཉམ་དུ་བགྲོ་གླེང་བྱས། འདི་ཚོ་མཉམ་དུ་ཕར་ཚུར་གོ་བསྡུར་བྱས། འདི་ཚོ་གི་བསམ་ཚུལ་ཚུར་ལ་ཕར་བློ་སྐྱེད་སྤྲད་ཚང་མ་བྱས་ནས་ད་ཡིན་གཅིག་མིན་གཅིག་སྦྱང་དགོས་རེད་ཟེར་ནས་རྒན་གྱིས་བཀའ་ཞིབ་ཞིག་གནང་མྱོང་། དེ་ནས་ཡིན་ན་ཡང་སྐབས་དེ་དུས་ལ་ཡང་ཅིག་རིགས་གཅིག་དེ་དུས་དེ་བཞིན་བྱ་བ་ཡང་སྐབས་དེ་དུས་འཕོ་འགྱུར་མང་ཐང་གི་དེ་འདྲ་ཡོང་གི་རེད། ད་ང་ཚོ་ལ་ནི་འགོག་རྐྱེན་འཕྲད་མཁན་གང་ལ་གང་འཚམ་ཡོང་མྱོང་། ཡིན་ནའང་ཕྱིས་སུ་འགོག་རྐྱེན་འཕྲད་མཁན་དེ་ཚོ་འགྱུར་བ་འགྲོ་སྲིད་ད། དང་པོ་མགོ་བདེ་འདུག་པ་ང་ཚོ་དཔེ་མཚོན་བྱས་ན་ད་ཤག་ཚེ་རིང་ང་ཚོ་བློ་གསལ་གླིང་གི་དགེ་བསྐོས་ལགས་ཞུ། དང་པོ་ང་ཚོ་རྡ་རམ་ས་ལ་ཟབ་སྦྱོང་འགྲོ་དུས་ཁོ་བཀག་སོང་། ཡིན་ནའང་གཞུག་གུ་ཁོ་རང་ཕྱག་འཚལ་གྱི་དུས་ཚོད་ནས་འགྱུར་བ་ཐེབས་ཚར་ཤག་ད་དེ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་རེད་ཤག་ད་ང་ཚོ་མཐའ་གཅིག་ཏུ་རྒྱབ་སྐྱོར་བྱེད་ཀྱི་ཟེར། ད་དེ་ཏན་ཏན་རྒྱབ་སྐྱོར་བྱེད་ཀྱི་ཟེར་ནས་དཔེ་རྒྱབ་སྐྱོར་ཡག་པོ་གནང་སོང་། ད་འདི་གང་ལྟར་ཅིག་དགེ་མཚན་ཅིག་མཐོང་གི་འདུག་འགྱུར་བ་འགྲོ་གི་འདུག་ད། དེ་ལྟ་དེ་བཞིན་བྱ་བ་ནི་ང་ཚོ་ད་དེ་རིང་སང་ཉིན་འདྲ་ཅིག་ཡིན་ན་མགོ་བདེ་འདུག་པ་ལ་ཅིག་མང་པོ་ཅིག་སྐུ་མདུན་གྱིས་གསུངས་པ་ནང་བཞིན་རེད། ཨ་ནི་ཅིག་རྒན་པ་མང་པོ་ཅིག་ཏོག་ཙམ་འགོག་རྐྱེན་སྤྲད་ཀྱི་འདུག་ཟེར་ནས་སྔ་མ་འདུག་པ་ཅིག་ཚིག་ཟུར་དེ་ནི་ཁ་ཤས་ཁ་ཤས་ཐོན་མི་སོང་འདྲ་ཞོར་རེད། ཡིན་ན་ཕྱིས་སུ་རྦད་དེ་འགྱུར་བ་འགྲོ་ནས་དེ་ནི་ད་དེ་རིང་སང་ཉིན་གདན་ས་གསུམ་གྱི་ནང་ལོགས་པ་ཚན་རིག་གི་སྡེ་ཚན་ཚང་མ་བཙུགས་བཞིན་ཡོད་རེད། ཨ་ནི་རྒྱབ་སྐྱོར་ཞེ་པོ་གནང་གི་ཡོད་རེད། ལྷག་པར་དུ་དཔེར་ན་ང་ཚོ་འདྲ་ཆ་མཚོན་པ་ཡིན་ན། ད་ལྟ་བློ་གསལ་གླིང་ཚན་རིག་སྡེ་ཚན་ལ་ཚན་རིག་སྦྱང་མཁན་དེ་ཚང་མ་ལ་གྲྭ་པ་700ལྷག་ཅིག་ཡོད། ད་དེ་བས་ཁོ་ཅིག་ག་རེ་ཟེར། གཞི་འཛིན་ས་བྱས་ན་མང་པོ་འདྲ་རེད། དེ་ཡིན་དུས་ཨ་ནི་མང་པོ་ཅིག་གིས་ཨ་ནི་ཅིག་དེ་ཐོག་ལ་དབྱིངས་ལས་ཡ་དང་ལྷག་པར་དུ་ནང་ཆོས་ཐོག་ནས་སྦྱང་མཁན་དེ་གིས་ཚན་རིག་སྦྱང་ཚན་རིག་སྦྱངས་ནས་ང་རང་ཚོ་ནང་ཆོས་ནས་ཡོད་པའི་གི་རྟེན་འབྲེལ་དང་བྱམས་སྙིང་རྗེ་དེ་ཚོ་མར་སྤྱི་ཚོགས་ལ་མར་སྤེལ་དུས་ཙང་ནས་ཅིག་གི་ནང་ཆོས་རང་གི་འབག་འཁྱེར་ནས་འགྲོ་ནས་ཟེར་དགོས་ར། ད་ཁོ་ཅིག་འཁྱེར་འགྲོ་ན་དེ་ཁག་པོ་འདྲ་ཞིག་ཕྱིན། སྐུ་མདུན་གྱིས་སྔ་མ་ལྡི་ལི་ལ་ཅིག་གསུངས་སོང་ཚན་རིག་པ་དེ་ཚོ། ད་ང་ཚོ་ཅིག་རྟེན་འབྲེལ་དང་བྱམས་སྙིང་རྗེ་དེ་ཚོ་འཛམ་བུ་གླིང་ནས་དགོས་ན་དགོས་ཀྱི་འདུག་ང་ཚོ་དེ་ཞིབ་ཞིབ་བྱེད་ཐུབ་མི་འདུག་ཚན་རིག་པ་དེ་ཚོ་ཁྱེད་རང་ཚོས་ཅིག་བྱེད་མི་འདུག་གསུངས་སོང་། ད་དེ་དེ་འདྲ་ཟེར་དུས་ཙང་ནས་ཁོང་ཚོས་ཚན་རིག་གི་ཐབས་ལམ་ཐོག་ནས་ཞིབ་འཇུག་གི་ཐོག་ནས་ཅིག་མར་ཨ་ནི་ནང་པའི་ཆོས་དེ་མར་ཅིག་སྤེལ་ཐུབ་པ་ཡིན་ན་དེ་བྱམས་སྙིང་རྗེ་ཟེར་དགོས་ར། ད་རྟེན་འབྲེལ་དེ་ཚོ་ང་ཚོ་ལྟ་བ་རྟེན་འབྱུང་དང་སྐྱེ་བ་མཚམས་མེད་པ་གཉིས་གསུངས་དུས་ཙང་ནས་ང་ཚོ་ལྟ་བ་རྟེན་འབྱུང་དེ་གི་སུ་སྒྲུབ་དགོས་ཀྱི་འདུག་ཟེར་ན་སྐྱེ་བ་མཚམས་མེད་པ་སྒྲུབ་དགོས་ར། ད་ལྟ་བ་རྟེན་འབྱུང་ཟེར་དུས་ཕན་ཚུན་གཅིག་གིས་གཅིག་ལ་བསྟུན་འབྲེལ། ངའི་བདེ་བ་ཁྱོད་ལ་བསྟུན། ཁྱོད་བདེ་བ་ང་ལ་བསྟུན། ཕར་ཚུར་བསྟུན་བསྡད་ཡོད་རེད་བ། དེ་བསྟུན་པ་ཡིན་ཙང་ཨ་ནི་ང་ཚོ་ལ་སྐྱེ་བ་མཚམས་མེད་པ་དེ་ཡོང་དགོས་ཀྱི་འདུག་ཟེར་ཞོར་ར། ད་བྱམས་སྙིང་རྗེ་དེ་ཡིན་དུས་ཙང་ནས་ལྟ་བ་རྟེན་འབྱུང་དང་སྐྱེ་བ་མཚམས་མེད་པ་འཇིག་རྟེན་འདིའི་སྒང་ལ་རྒྱ་ཆེན་པོ་ཅིག་བྱེད་དགོས་ཀྱི་ཡོད་ན། ཅིག་ཆོས་ཁས་ལེན་མཁན་མི་ལེན་མཁན། ཆོས་བརྒྱུད་རིས་མེད་ཚང་མ་ལ་ཅིག་དགོས་ཀྱི་ཡོད་ན། ད་སྐྱབས་མགོན་རིན་པོ་ཆེ་གིས་གསུང་ཡག་གི་ཐབས་ལམ་ད་ག་རང་བྱས་ནས་ཨ་ནི་ཅིག་ཚན་རིག་དང་ནང་ཆོས་ཟུང་འབྲེལ་བྱས། དེའི་ཐོག་ནས་ཚན་རིག་གི་ཐབས་ལམ་གྱི་ཐོག་ནས་ཨ་ནི་ཁུངས་སྐྱེལ་བྱས་ནས་ད་འགྲོ་ཡ་མ་གཏོགས་ལམ་ཁ་མེད་སོ་སོ་ཞིག་ཚུགས་འདུག་ནི་དགེ་བཤེས་ལགས། ད་ད་ལྟ་བར་དུ་རྣམ་པ་ཚོ་ཅིག་ཕྱི་རྒྱལ་གྱི་མཁས་པ་དང་རྣམ་པ་ཚོ་ད་གདན་ས་ཁག་གི་ནང་དོན་མཁས་པའི་འདི་ཚོ་མཉམ་དུ་འཛོམས་ནས་ཅིག་ཚན་རིག་གི་ཐ་སྙད་མང་པོ་ཅིག་ག་ནས་བོད་ཡིག་ག་བསྒྱུར་བྱས་དེ་འདྲ་བྱས་སོང་། མང་པོ་ཅིག་ངས་ཀློག་མྱོང་། ཧ་ལས་པའི་སྤུས་དག་པོ་ཡག་པོ་དེ་འདྲ་ཡོང་གི་འདུག་ཨ་ནི་ད་ཅིག་རགས་རིམ་འདྲ་ཅིག་གསུངས་པ་ཡིན་ན། ད་ལྟ་བར་དུ་ཅིག་ཚན་རིག་གི་ཐ་སྙད་ག་ཚོད་ཅིག་བོད་སྐད་ལ་བསྒྱུར་ཟིན་ཡོད་རེད། ལགས། ད་འདི་ཚན་རིག་གི་ཐ་སྙད་གཏན་འབེབས་འདི་གཙོ་བོ་དེ་གོ་སྒྲིག་བྱེད་མཁན་ད་ལྟ་ཨ་རི་ལ་རྟེན་གཞི་བྱས་པའི་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་འཆར་བྱས། རྡ་རམ་ས་ནི་བོད་ཀྱི་དཔེ་མཛོད་ཁང་གི་ཚན་རིག་བྱས། ཨ་ནི་ཁོ་ཡིས་ང་ཚོ་ཤེས་རིག་གི་ཐ་སྙད་གཏན་འབེབས་ད་ཁོང་ཚོ་ཟུང་འབྲེལ་འདྲ་ཞིག་ཟེར་དགོས་ར། ད་ཚོགས་འདུ་ཚོགས་དུས་ད་ལོ་མང་པོ་ཞེ་པོ་ཅིག་ལ་ཁོ་ཚོགས་འདུ་ཚོགས་བསྡད་ཡོད་ར། དེ་ལས་ཨ་ནི་ཅིག་ཚན་རིག་གི་ཐོག་ནས་ཉམས་མྱོང་ཡོད་མཁན། ནང་བསྟན་ཐོག་ནས་ཉམས་མྱོང་ཡོད་མཁན། ཨ་ནི་ཅིག་བོད་ཀྱི་བརྡ་སྤྲོད་རིག་གཞུང་ཐོག་ལ་མཁས་དབང་དེ་འདྲ་གདན་འདྲེན་ཞུས་ནས། ད་ཚིག་མཛོད་ཆེན་མོ་10ཐོན་ཚར་རེད། ད་པར་སྐྲུན་བྱས་བཞག་ཡོད་རེད། ད་དེ་གྲངས་ཀ་དེ་ང་ཏག་ཏག་མི་ཤེས་ཏེ། གང་ལྟར་ཚིག་མཛོད་ཆེན་མོ་10པར་སྐྲུན་བྱས། དེ་ད་ལྟ་བར་དུ་ཁོ་དེ་གོ་ཐུབ་ཡོད་རེད་མ་གཏོགས་ཅིག་ཡང་ཕ་གི་ང་ཚོ་དུས་རབས་ཀྱི་འཕྲུལ་ཆས་ཀྱི་དེ་ནི་ཚོད་འཛིན་དེ་འདྲ་ནང་ལ་ད་ལྟ་བླུགས་ཐུབ་ཡོད་མ་རེད། ད་དེ་མ་འོངས་པ་དགེ་བཤེས་སྨོན་ལམ་ལགས་དང་ད་ལྟ་ཨེ་མོ་རི་བོད་ཀྱི་ཚན་རིག་མཐུན་ཚོགས་ཀྱི་ད་ལྟ་ལས་གཞི་ནང་ལ་མཉམ་དུ་ཁོ་གན་རྒྱ་དེ་མ་སོང་ནས་བཞག་བཞག་ཡོད་རེད། ད་དེ་ཨ་ནི་ཅིག་སྨོན་ལམ་གྱི་ཚོད་འཛིན་ནང་ལ་ཐོན་ཚར་གཞུག་གུ་ལ་ད་བོད་ཕྱི་ནང་གཉིས་ཀྱི་ག་ས་ག་ལ་རྒྱབ་སྐྱོར་ཆེན་པོ་འགྲོ་གི་རེད་བསམ་གྱི་འདུག་དེ་ཅིག་འགྲོ་བ་ཡིན་ན་ད་ང་ཚོ་གི་བོད་ཀྱི་རིག་གཞུང་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། ཞབས་འདེགས་ཆེན་པོ་ཞེ་པོ་ཅིག་ཅེས་ག་རེ་ཟེར་བ་རེད། ལྷག་པར་དེ་ད་ང་ཚོ་ནང་བསྟན་རིག་པའི་ཐོག་ནས་བཤད་པ་ཡིན་ན་ང་ཚོ་སོ་སོ་གི་མ་སྐད་ནང་བཞིན་ཆགས་ཚར་རེད། ཐ་སྙད་ཡང་མང་པོ་ཞིག་རེད། དེ་ཚན་རིག་ནང་ལོགས་ལ་ཡང་ཅིག་ཐ་སྙད་གསར་པ་མང་པོ་ཞིག་སླེབས་འོང་དུས་ཏོག་ཙམ་དང་པོ་འདོད་པ་མགོ་བདེ་འདོད་པ་དཀའ་ངལ་འདུག་ག་རེ་ཟེར་ན་ང་ཚོ་ཚན་རིག་གི་བོད་ཡིག་དེ་མང་པོ་ཞིག་བསྒྱུར་བྱས་ཏེ་ཐ་སྙད་དེ་ཚོ་བེད་སྤྱོད་བཏང་འོང་དུས་ཅིག་དཔེར་ན་ཕྲ་ཕུང་ཟེར་དུས་ཙ་ནས་ད་དེ་རིང་སང་ཉིན་ཨ་མཆོག་ལ་འཇགས་ཟེར་ད། དང་པོ་འདོད་པ་དེ་དཀའ་ངལ་རེ་ཞུ་ཡོད་རེད་ད། སེལ་ཟེར། ཨོ་སེལ་ཟེར་དེ་ད་དེ་ཚོ་ཨ་མཆོག་ལ་འཇགས་ནས་ད་འདི་ཨ་ནི་ཅིག་བོད་ཕྱི་ནང་གང་ག་ལ་ཅིག་ཁྱབ་ནས་ཨ་ནི་ང་ཚོ་མ་ཅིག་ཨ་ནི་གཏན་འབེབས་ཅིག་བྱས་པ་ཡིན་ན་ཏན་ཏན་ང་ཚོ་ག་རེ་ཟེར་དགོས་རེད། དབྱིན་ཇི་ནང་བཞིན་གྱི་ང་རང་ཚོ་བོད་ཡིག་གི་ཐོག་ནས་བྱེད་ཐུབ་ཡག་གི་ད་100%ཅིག་གདེང་ཚོད་མ་སོང་ན་ཕལ་ཆེར་སླེབས་ཀྱི་འདུག་ད་དབྱིན་ཇི་འདྲ་ཅིག་ནི་ག་རེ་ཐོག་ནས་ནས་བྱེད་ཐུབ་ཡོད་རེད་བ། ད་དེ་ནང་བཞིན་ང་རང་ཚོ་མ་སྐད་ཐོག་ནས་ཚན་རིག་གི་ཐ་སྙད་དེ་ཚོ་གཏན་འབེབས་ཨ་ནི་དུས་རབས་ཀྱི་འཕྲུལ་ཆས་ཐོག་ནས་ཅིག་བེད་སྤྱོད་བཏང་ཐུབ་པ་དེ་ཏན་ཏན་ཡག་པོ་ཡོང་ས་རེད་བསམ་གྱི་འདུག་ད་གཅིག་གི་མི་རིགས་དང་སྐད་ཡིག་མང་པོ་ཅིག་གི་ནང་ཚན་རིག་འདི་ཚོ་བསྒྱུར་གི་ཡོད་པ་དེ་ད་བོད་པ་གཅིག་པོ་མ་རེད། མང་པོ་ཡོང་གི་འདུག་བ། དེ་ཚོ་མང་པོ་ཅིག་གི་ད་ཚན་རིག་གི་ཐ་སྙད་དེ་ཚོ་སོ་སོ་གི་སྐད་ཡིག་གི་ཐོག་བསྒྱུར་ན་ཡག་པོ་མི་འདུག་དེ་རང་སོར་བཞག་བཞག་ན་ཡག་པོ་འདུག་སྒྲ་གདངས་དེ་ཏོག་ཙམ་ཅིག་འགྱུར་བ་བཏང་བྱས་བཞག་བཞག་ན་ཁོ་གོ་བ་ལེན་པར་དེ་རིམ་པས་རིམ་པས་འགྱུར་འགྲོ་གི་རེད། དེ་མ་བསྒྱུར་ན་ཡག་པོ་འདུག་ཟེར་མཁན་ལྟ་བ་དེ་བོད་པ་གཅིག་པོ་མ་རེད། དེ་འདྲ་ཡོང་གི་འདུག་བོད་ཡིག་གི་ནང་ད་ཁྱེད་རང་དངོས་གནས་ཅིག་ད་ཕྱི་ནང་གཉིས་ཆ་སློབ་སྦྱོང་བྱེད་ཀྱི་ཉམས་མྱོང་དཔེ་ཡག་པོ་ཡོད་པ་ཅིག་གི་ཆ་ནས་གསུངས་པ་ཡིན་ན། ཚན་རིག་གི་ཐ་སྙད་དེ་ཚོ་བོད་ཡིག་ལ་བསྒྱུར་ན་ཡག་པོ་འདུག་མ་བསྒྱུར་ན་ཡག་པོ་འདུག་ད་འདི་ལ་ང་ཚོ་གི་ཕ་གི་ག་རེ་ཟེར་ཐ་སྙད་བརྟན་པོ་ནས་ང་ཚོགས་འདུ་མང་པོ་ཞིག་གྲོལ་མྱོང་རེད། འདི་སྐོར་ལ་བསམ་ཚུལ་མང་པོ་སླེབས་ཀྱི་འདུག་ར། ཡིན་ན་ཡང་རིགས་གཅིག་དེ་ང་ཚོ་དཔེར་ན་DNA་ཟེར་མཁན་དེ་ཚོ་དེ་འདྲ་དབྱིན་ཇི་ནང་ལ་deoxyribonucleic acid་ཟེར་མཁན་ཚིག་རིང་པོ་ཞེ་པོ་ཞིག་འདུག་ད་འདི་དབྱིན་ཇི་ནང་ལོགས་ལ་ཚིག་བསྡུས་བསྡུས་བྱས་ནས་DNA་ཟེར་ནས་ཚིག་བསྡུས་བཟོས་ཡ་ཞིག་འདུག་ད་འདི་ཚོ་འདྲ་དེ་ང་ཚོ་DNA་ཟེར་ནས་སྒྲ་སྒྱུར་རང་བྱས་ནས་བཞག་ཞོར་ད། དེ་ཁོ་སྟབས་བདེ་པོ་བྱས། ཚིག་རིང་པོ་བྱས་ནས་རིང་པོ་བྱེད་ཀྱི་འདུག་ཡང་རིགས་གཅིག་ཡང་ཅིག་བོད་ཡིག་ནང་ལོགས་ལ་གོ་བདེ་པོ་དེ་འདྲ་བྱས་ནས་ཅིག་བོད་ཡིག་ནང་ལ་ཐ་སྙད་རྙིང་པ་ཡོད་པ་གང་ཞིག་ལ་ཅིག་ག་རེ་ཟེར་དགོས་རེད་ད། དེ་དང་འདྲ་པོ་ཡོད་པ་གང་ཞིག་ལ་བོད་སྐད་ནང་སྟབས་བདེ་པོ་ཡོད་ཚེ་བོད་སྐད་ནང་བསྒྱུར་ཞོར་ད། ཡང་རྦད་དེ་ཅིག་བོད་ཡིག་ནང་མེད་མཁན་དེ་ཚོ་གསར་བཟོ་བྱས་ཞོར་ད། ད་དེ་ཕྱོགས་གཉིས་འདྲ་ཅིག་ཆགས་བསྡད་ཀྱི་འདུག་རྦད་དེ་ཚང་མ་སྒྲ་སྒྱུར་རྐྱང་རྐྱང་བྱས་བཤད་ན་ཡང་གོ་རྒྱུ་ཚོར་རྒྱུ་མེད་མཁན་འདྲ་ཅིག་ཡང་། དོན་སྒྱུར་རྐྱང་རྐྱང་བྱས་བཤད་ན་གོ་རྒྱུ་ཚོར་རྒྱུ་མེད་མཁན་འདྲ་ཅིག་ད། ཅིག་གང་ལྟར་སྐྱོན་འཕྲད་བསྡད་མཁན་རེད། ད་ལྟ་ཕྱོགས་གཉིས་ཆ་བྱས་བསྡད་ཡོད་ད། ཁ་རེ་སྒྲ་སྒྱུར་བྱས། ཁ་ཤས་དོན་སྒྱུར་བྱས། ད་ཡིན་ན་གལ་ཆེ་ཤོས་དེ་དེའི་འོག་ལ་ཡ་འགྲེལ་བཤད་ཡག་པོ་སྐྱོན་ཡ་ཅིག་ཡོད་རེད་ད། ཁོ་འགྲེལ་བཤད་ཡག་པོ་ཅིག་སྐྱོན། ཚིག་མཛོད་དེ་འདྲའི་ནང་ལ་འགྲེལ་བཤད་ཡག་པོ་ཅིག་སྐྱོན་ཐུབ་པ་ཡིན་ན། དེ་ཚིག་དེ་བེད་སྤྱོད་བཏང་ཡ་དེ་ཚིག་ཟེར་མཁན་དེ་མི་གི་ཨ་མཆོག་ལ་འཇགས་མ་འཇགས་ཅིག་རེད་འདུག་ཅིག་འཇགས་ཚར་གཞུག་གུ་ལ་ཁོ་ལམ་སང་རེད་འགྲོ་ཅིག་རེད་འདུག་དེ་ཡིན་དུས་འདི་ལ་ཕྱོགས་གཉིས་འདྲ་ཞིག་འདུག་ཚང་མ་ཡང་སྒྲ་སྒྱུར་བྱས་བྱས་ན་སྐྱོན་ལེན་མཁན། ཚང་མ་དོན་སྒྱུར་བྱས་བྱས་ན་སྐྱོན་ལེན་མཁན་འདྲ་དེ་འདྲ་འདྲ་ཅིག་རེད་ཤག་ད་ལྟ་གོང་དུ་དགེ་བཤེས་ལགས་ཁྱེད་རང་གིས་DNA་ཟེར་དེ་ཅིག་གསུངས་སོང་བ། ད་DNA་ཟེར་དེ་མང་པོ་ཞེ་པོ་ཅིག་ཐོན་ཡོང་གི་འདུག་བོད་ནང་གི་མཁས་པ་གཅིག་གིས་ནི་རྒྱུད་པའི་རྒྱུད་དེ་ཟེར་དེ་འདྲ་བསྒྱུར་ཡོང་གི་འདུག་ཡང་ཁ་ཤས་ཀྱིས་རྒྱུད་རྫས་ཟེར། རྒྱུད་པའི་རྫས་དེ་ཟེར་དེ་འདྲ་བསྒྱུར་ཡོང་གི་འདུག་ད་གང་ལྟར་བོད་པ་ཚོ་ད་ལྟ་ཐ་སྙད་ངེས་གཏན་ཅིག་ད་ལྟ་ད་ལྟའི་སྐབས་དེ་མེད་པ་འདྲ་དང་ང་རས་ཧ་མ་གོ་བ་མིན་ན། ད་གང་ལྟར་DNA་ཟེར་དེ་ག་རེ་རེད། ལགས་རེད། ད་འདི་བོད་ནང་ལ་ཐ་སྙད་དེ་རང་གིས་བཟོས་ནང་བཞིན་ད་ག་རང་རེད། ཡིན་ནའི་ཨེ་མོ་རི་དང་བོད་ཀྱི་ཚན་རིག་རྒྱ་གར་ནང་ལ་ང་ཚོ་DNA་རང་བསྒྱུར་བསྡད་ཡོད་རེད་ད། ད་འདི་DNA་ཟེར་མཁན་དེ་གཙོ་བོ་དེ་ང་ཚོ་འདི་འདྲ་ཅིག་རེད། ང་ཚོ་ཁང་པ་འདྲ་ཞིག་རྒྱག་པ་ཡིན་ན། ང་ཚོ་འདི་ཁང་པ་ཞིག་རྒྱག་དགོས་རེད་བ། ཁང་པ་དེ་རྒྱག་ལ་དང་པོ་ཁང་པ་འཆར་འགོད་པ་གི་ཡིག་ཆ་ཞིག་བཟོ་དགོས་རེད་བ་ད། ཁང་པ་དེ་ལ་སྒེའུ་ཁུང་ག་ཚོད་དགོས་མེད། སྒོ་ག་ཚོད་དགོས་མེད། ཁང་པ་རྩྭ་ག་ཚོད་དགོས་མེད། ས་ཕག་ག་ཚོད་དགོས་མེད་ཅིག་ཡོད་རེད་བ། དེ་འདི་ཡིག་ཆ་དེ་ཁང་པ་དེ་གི་DNA་རེད་ད། DNA་ཟེར་མཁན་དེ། ད་འདི་ཡིག་ཆ་འདི་ལ་བལྟས་ནས་ཁང་པ་དེ་རྒྱག་གི་རེད་བ། དེ་ཡིག་ཆ་ཆ་ཚང་དེ་ཁང་པ་དེ་གི་DNA་ཆ་ཚང་ཞིག་རེད་ད། ད་ང་ཚོ་འགྲོ་བ་མི་ཡིན་ན་འདྲ། རྩི་ཤིང་ཡིན་ན་འདྲ། ཚང་མ་གི་ལ་བཟོ་ལྟ་ཞིག་ཡོད་རེད་བ། ད་དཔེར་ན་མི་ཡིན་ན་ཨ་ནི་ཁ་ཤས་སྐྲ་ནག་པོ། ཁ་ཤས་ག་རེ་ཟེར་དགོས་རེད། སྐྲ་ཅིག་ཕྱི་རྒྱལ་དུ་ཚོ་སྐྲ་ཞིག་ཏོ། འོ་དེ་ཨ་ནི་མི་ལོགས་ཀ་དང་གཟུགས་པོ་ལོགས་ཀ་དེ་ཚོ་ཚང་མ་ལོགས་ཀ་ཡོད་དུས་ཙ་ནས་མི་སོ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 ་ལ་སོ་སོ་གི་གཟུགས་པོ་གི་གྲུབ་ཆ་ག་འདྲ་བྱས་ན། དབྱིབས་དང་རྣམ་པ་ག་འདྲ་བྱས་ན། དེ་ག་འདྲ་ག་འདྲ་ཡོང་གི་ཡོད་མེད་ཀྱི་DNA་ཞིག་ཡོད་རེད་ད། ད་DNA་ཟེར་མཁན་དེ་ང་ཚོ་གི་གཟུགས་པོ་གི་ཆ་ཤས་ཆུང་ཤོས་ཟེར་ན་མི་ཕྲ་ཕུང་ནང་ལ་ཡོད་རེད། ཕྲ་ཕུང་རེ་རེའི་ནང་ལོགས་ལ་ཡ་ཨ་ནི་ཁོ་ཚིགས་ཕུང་ཟེར་བ་ད་ང་ཚོ་ཁྲོ་མོ་སོམ་ཟེར་མཁན་དེ་ཨ་ནི་ཁོ་ཆ་བྱས་ན་23་དང་ཡ་བྱས་ན་46་ཡོད་རེད། ད་དེ་ཚིགས་ཕུང་ཟེར་མཁན་དེ་DNA་ལྟ་ཞིག་རྒྱག་མཁན་རེད་ཅི་རེད། ད་DNA་ནི་ཕར་བརྐྱངས་བྱས་ན་DNA་ནང་ལ་ད་ཡི་གེ་བཟོ་འདྲ་ཅིག་མང་པོ་མང་པོ། ཨ་ནི་ཡི་གེ་འདི་གསུམ་དེ། ཡི་གེ་འདི་དང་འདི་ཆ་སྤྲད་པ་ཡིན་ན་ཨ་ནི་བཟོ་ལྟ་འདི་འདྲ་ཞིག་ཡོད་རེད། འདི་གསུམ་དེ་བེད་སྤྱོད་བཏང་བྱས་ན་འདི་བཟོ་ལྟ་ཡོང་གི་རེད་ཟེར་ཆོག་ར། ཡིན་དེ་DNAཟེར་མཁན་དེ་གཙོ་བོ་དེ་ཁོ་ཡིག་ཆ་བཟོ་འདྲ་དེ་རེད་ད། ང་ཚོ་མི་ཡིན་ན་རེད། ག་རེ་ཡིན་ན་ཁོ་ཤིང་ཏོག་འདི་གི་ཡིད་སྟོབས་དེ་ཚོ་ཡོང་ལོ་ཡོང་ཐོག་ཆོག་ར། འདི་གི་ཡིག་ཆ་དེ་DNAནང་ཉར་བསྡད་ཡོད་རེད་ད། ཡིག་ཆ་བཟོ་འདྲ་དེ། ད་རྒྱ་ནག་གཞུང་གིས་བོད་པ་ཤིན་ཅང་གི་ཡུ་གུར་བ་ད་སོག་པོ་བྱེད་གི་མེད་འགྲོ། དེ་ཚོ་རྦད་དེ་DNAདེ་ཚོ་ཞེ་པོ་ཅིག་བྱེད་གི་འདུག་ཟེར། ད་གསར་འགྱུར་ནང་ཡང་ནས་ཡང་དུ་ཐོན་ཡོང་གི་འདུག་ཚན་རིག་པ་དེ་འདྲ་ཚོ་གི་ན་ཚ་མི་ནད་པ་དེ་འདྲ་དེ་བྱས་ནས་DNAགི་དེ་ད་ཁོ་རི་མོ་ཅིག་འདུག་ག་དེ་ནང་བརྟག་དཔྱད་བྱེད་གི་བྱེད་གི་ཨ་ནི། ཁོ་ཇིན་དེ་མེད་པ་བཏང་བྱས་ན་ན་ཚ་འདི་རྩ་ནས་ཡོང་ས་མ་རེད་ཟེར། དེ་འདྲ་ཅིག་མི་དཔེ་དེ་དཔེ་ཡག་རེ་བཏང་ཡ་དེ་འདྲ་ཡོང་གི་འདུག་ད་མི་མང་པོ་ཅིག་ག་སེམས་ཁྲལ་ག་རེ་ཡོད་ཟེར་ན། རྒྱ་ནག་གཞུང་གི་བོད་མི་རིགས་ཀྱི་དཔེ་དེ་DNAཆ་ཚང་དེ་བསྡུས། འདི་ནང་ནས་ཅིག་ང་བོད་པ་ཡིན། བོད་པའི་འདུ་ཤེས་ཟེར་བ་འདུ་ཤེས་དེ་མེད་པ་བཏང་ཡ་དེ་འདྲ་ཡོང་མི་སྲིད་པ་ཅིག་མ་རེད་ཟེར། དེ་འདྲ་དོགས་སློང་བྱེད་མཁན་དང་བློ་འཚབ་བྱེད་མཁན་ཡོང་གི་འདུག་ད་དགེ་བཤེས་ལགས་ཁྱེད་རང་ཚན་རིག་པ་ཅིག་གི་ངོས་ནས་གསུངས་པ་ཡིན་ན། མི་གི་DNAདེ་བསྒྱུར་ནས་སོ་སོ་མི་རིགས་ཀྱི་འདུ་ཤེས་མེད་པ་དང་ནི་ཐོག་མར་དགའ་ས་དང་དགའ་ཞེན་ཡོད་ས་དེ་དགའ་ཞེན་མེད་པ་དང་དེ་འདྲ་གི་འགྱུར་ཐུབ་ཀྱི་རེད། ང་ཚོ་གི་བོད་པ་དེ་ཚོ་གི་DNAདེ་ཚོ་རག་ཚེ་ཞུ་གོ་ཁོ་ཚོ་འདི་བེད་སྤྱོད་བཏང་ནི་མ་འོངས་པ་འདི་གཞི་བཞག་བྱས་ནས་ཨ་ནི་མི་དེ་གི་གཉེན་ཉེ་འབྲེལ་སུ་ཡོད་ད་ཆོག་གི་རེད་ད། DNAགི་འབོད་ར་ཡོད་རེད་ད། སོ་སོ་གཉེན་ཉེ་འབྲེལ་ཐག་ཉེ་པོ་ཡོད་ན་DNAཐག་ཉེ་པོ་ཡོད་ན་སོ་སོ་ཚན་ཐག་ཉེ་ཡ་ཅིག་ཡོད་རེད་བ། དཔེར་ན་ང་ཚོ་འགྲོ་བ་མི་ང་ཚོ་ནང་ཕན་ཚུན་99%དང་ཚ་99ང་ཚོ་མི་གང་ག་DNAགི་གཅིག་པ་རེད་ད། ཡིན་ནའི་ད་འདི་ནི་ཀླད་ཀོར་དང་ཚ་གཅིག་ཏོག་ཙམ་མི་འདྲ་ཞིག་ཡོད་ར། ད་འདི་གཞི་བཞག་བྱས་ནས་ཨ་ནི་འདྲ་མི་འདྲ་གི་ཐོག་ནས་ཁྱེད་སྤུན་ཀྱག་གཉེན་ཉེ་འབྲེལ་མི་དེ་རྩད་གཅོད་བཏང་ཡ་དེ་གལ་སྲིད་ང་འདྲ་ཅིག་ཉེས་པ་འདྲ་ཅིག་བསགས་པ་ཡིན་ན། ངས་ཁྲག་ཅིག་འདི་པ་ཅིག་བསགས་པ་ཡིན་ན། ཨ་ནི་སྔ་མ་ངའི་DNAནང་ཡོད་རེད་བ། ད་ཁྲག་ཅིག་ཕ་གི་ཡོད་དེ་ཁྲག་དེ་ལ་བརྟག་དཔྱད་བྱས་ན་འདི་ཕ་གི་ཁྲག་དེ་ལ་བལྟས་ནས་ང་ངོས་འཛིན་བྱེད་ཐུབ་ཀྱི་རེད་ད། དེ་ནང་ལ་DNAཡོད་ར། དེ་ཡིན་དུས་ཁོ་ཚོ་གི་DNAགནས་ཚུལ་ཉར་བསྡད་ཡོད་ར། དེ་དེ་འདྲའི་བྱས་ནས་ད་འདི་ཐོག་ལོག་དེ་ཁོ་བལྟས་ཚེ་ཁོ་ཚོ་འདི་ལ་འོ་དེ་biosecurity རྐྱེན་ངན་ཐོག་ནས་ཕ་གི་ཁ་ཚ་བ་ད་བདེ་འཇགས་ཟེར་འོ་ར་ཁ་ལོག་ད། རྐྱེན་ངན་ཐོག་ནས་ཕ་གི་ངོས་འཛིན་བྱས་ཡོད་ར། ད་འདི་བྱེད་དགོས་ར། འདི་ཕལ་ཆེར་ད་ཨ་རི་དེ་ཚོ་ནང་དུ་ལས་སླ་པོ་ཁྲག་དེ་ཚོ་དེ་ཡ་ལ་ཆོག་མཆན་ཞུ་དགོས་ར། གང་ཚོད་མང་ཆེ་བསྟན་ཆོག་གི་མ་ར། ད་འདི་རྒྱ་མི་གི་འདི་བསྟན་དེ་ཕལ་ཆེར་ང་ཚོ་ལ་ཨ་ནི་ཅིག་ད་འདི་རེད་བསམ་གི་འདུག་ད་ཁོ་ཆབ་སྲིད་ཐོག་ནས་ལས་ཀ་བྱས་མང་ཙམ་བྱས་བྱུང་བ། འོ་འདི་འདྲ་འདྲ་ཅིག་རེད་ཡིན་ས་རེད། ད་ལྟ་དགེ་བཤེས་ལགས་ཀྱིས་སྐྱེ་དངོས་bioཟེར་དེ་འདྲ་ཁྱེད་རང་ད་ལྟ་གསུངས་སོང་བ། ད་ང་ཚོ་སྐྱེ་དངོས་ཟེར་དུས་ཅིག་ཧོབ་ཏེ་གང་ཅིག་སེམས་མ་དྲན་ཡ་དེ་ཅིག་རྩི་ཤིང་ནགས་ཚལ་སོགས་ར་དེ་འདྲ་དེ་དྲན་ཡོང་གི་རེད། ཡིན་ན་ད་ལྟ་ཁྱེད་རང་གསུང་སྟངས་དེ་ནི་སྐྱེ་དངོས་ཟེར་དེ་རྩི་ཤིང་ནགས་ཚལ་གཅིག་པོ་གོ་གི་ཡོད་ས་མ་རེད་བ། མ་རེད། ད་དབྱིན་ཇི་ནང་ལ་ཟེར་གོ་ར། ད་bioཟེར་དེ་ང་ཚོ་ག་འདྲ་ཞིག་གོ་ཟེར་ན། སྤྱིར་བཏང་སྐྱེ་དངོས་ཟེར་དེ་མང་ཆེ་lifeཟེར་གི་འདུག་ཁོ་ཚོ། lifeཟེར་དེ་ཟེར་ན་ང་ཚོ་བོད་སྐད་ནང་ཚོ་ཚེ་སྲོག་རྒྱུ་ཞེས་ཡོད་རེད་ད། ཡིན་ན་ཡང་ད་འདི་ཚེ་སྲོག་ཡོད་དེ་ཟེར་ན་ང་ཚོ་ཚེ་སྲོག་ཟེར་དེ་ཅིག་སྲོག་དང་ལྡན་པའི་རྣམ་ཤེས་དང་ལྡན་པ་འདྲ་ཞིག་གོ་འགྲོ་གི་རེད་བ། ད་འདི་འདི་མ་རེད། ཚིག་རྒྱུ་དེ་ཟེར་ནས་བརྗོད་རེད་མ་གཏོགས་དོན་དག་ལོགས་ཀ་ད་སྐྱེ་དངོས་ཟེར་དེ་ཟེར་ནས་འདི་འདྲ་རེད་ཅིག་གོ་དགོས་ཟེར་རེད། ཁོ་རང་ལ་ཡ་ཨ་ནི་ཅིག་རིགས་རྒྱུད་ཕྱི་མ་སྤེལ་ཆོག་ར་དེ་བྱས། ཨ་ནི་ཁོ་རང་གི་ཟས་བཅུད་དེ་ཚོ་ཚུར་ལེན་ཐུབ་པ། ཁ་ལག་ཨ་ནི་གད་སྙིགས་དེ་ཚོ་ང་ཚོ་བཙོག་པ་བཏང་ནས་ཅིག་ཕར་འདོར་ཐུབ་པ། ཨ་ནི་ཉེན་ཁ་སླེབས་སོང་ན་བྲོས་ཐུབ་པ། ཨ་ནི་ཅིག་ཕ་གི་ཁོར་ཡུག་ལ་ཁོ་ག་རེ་ཟེར་དགོས་རེད། ཚ་དྲོད་དེ་ཚོ་མྱོང་ཐུབ་ཡ་དེ་འདྲ་བྱས་ན་ག་ཚེ་སྲོག་གི་ཁྱད་ཆོས་བདུན་ཞིག་བཤད་རྒྱུ་ཡོད་རེད་ད། ད་འདི་ཡིན་དུས་ཟེར་ན་ད་འདི་ནང་ལ་སྐྱེ་དངོས་ཟེར་དེ་ད་ང་ཚོ་རྩྭ་དང་འགྲོ་བ་མི་དང་འབུ་སྲིན་ཕྲ་མོ་དང་དེ་ཚོ་ཚང་མ་སྐྱེ་དངོས་ནང་ལ་ཚུད་འགྲོ་རེད། ད་སྐྱེ་དངོས་ནང་ལ་མ་ཚད་དེ་རྡོ་དང་ཆུ་དང་ཅིག་སྐྲན་པ་སོགས་འདྲ་དང་ལྕགས་སོགས་འདྲ་འདི་ཚོ་རེད་དེ་སྐྱེ་དངོས་ནང་ལ་ཚུད་ཀྱི་མི་འདུག་དེ་ཡིན་དུས་ཟེར་ན་སྐྱེ་དངོས་ཟེར་དུས་ཟེར་ན་ཡང་རྩི་ཤིང་གཅིག་པུ་ད་ང་རང་ཚོ་ནང་རྒྱུད་སྐད་ཀྱི་ནང་ལ་རྩི་ཤིང་འདྲ་ཞིག་གོ་བསྡད་པ་ད་ང་དང་པོ་སྦྱངས་དུས་ཟེར་ན་སྐྱེ་དངོས་ཟེར་དུས་ཅིག་རྩྭ་དང་རྩི་ཤིང་ལ་གོ་ཡ་ཅིག་ཡོད་ར། ད་འདི་ཚོ་ད་དེ་ཡིན་སྲིད་ད་ལྟ་འདི་རེད་མི་འདུག་ད་མཐའ་མ་དེ་དགེ་བཤེས་ལགས་ད་ཅིག་གདན་ས་ཁག་ནས་ཅིག་བོད་ཡིག་གི་ནང་ཚན་རིག་འདི་སྦྱངས་ཡོང་པ་ཡིན་ན་ཅིག་སྦྱངས་པ་ཙམ་མ་རེད་མ་གཏོགས་ཅིག་ཚན་རིག་ཡང་ལག་ལེན་བསྟར་ནས་སྤྱི་ཚོགས་ཅིག་ད་ལག་ལེན་བསྟར་དེ་ནས་ཡང་གོ་སྐབས་དེ་རྒྱལ་ཁབ་གཞན་དང་མ་འདྲ་བ་ཡིན་ནས་དཀོན་པོ་ཞེ་པོ་ཅིག་རེད། ད་དེ་མིན་མི་སྐྱེ་དེ་ནང་ནས་ཡང་རྣམ་པ་ཚོ་ནང་བཞིན་གྱི་བོད་ཡིག་གི་ནང་ནས་ཅིག་ཚན་རིག་ར་འདི་འདྲ་ཅིག་ཕུན་སུམ་ཚོགས་པ་ཅིག་སྦྱང་ཡ་ར་དེ། ཡང་ཅིག་གདན་ས་ཁག་ཡོད་པ་ནང་བཞིན་བོད་པ་ཚོ་མི་འདུག་བསམ་གྱི་འདུག་དེ་འདྲ་སོང་ཙང་ད་ང་ཚོ་ད་བོད་པའི་བཙན་བྱོལ་བའི་གནས་སྟངས་ཤིག་ནས་ཅིག་ཚན་རིག་སློབ་ཡ་ལ་ནས་ཅིག་སྐྱ་སེར་གཉིས་ཀྱིས་ཅིག་ཚན་རིག་སློབ་ཐུབ་པའི་ཁྱེད་རང་གི་ཉམས་མྱོང་གི་ཐོག་ནས་ཅིག་གདམས་ངག་ར་མ་སོང་ན་ཐང་མ་དེ་ད་ཅིག་ག་རེ་ཡོད། ལགས་འོ་འདི། ང་ཉམས་མྱོང་ནང་ལ་ཚོར་ཤུགས་ཆེན་པོ་སླེབས་སོང་། ག་རེ་ཟེར་དུས་ཙ་ནས། ད་ང་ཚོ་བོད་པའི་ནང་ལོགས་ལ་ཨ་ནི་ཅིག་གདམས་ག་རེ་ཟེར་བཙན་བྱོལ་ཆ་ནས་མང་པོ་ཅིག་གིས་དེང་རབས་ཀྱི་ཤེས་ཡོན་སྦྱང་དགོས་རེད། ཚན་རིག་སྦྱང་དགོས་རེད། ཡིན་ན་མང་ཆེ་ཅིག་གཞན་སྐད་ལ་སྦྱང་དགོས་རེད། དབྱིན་ཇི་ནང་ལ་སྦྱང་དགོས་རེད། ད་སློབ་སྦྱོང་ག་འདྲས་ཅིག་སྦྱངས་པ་ཡིན་ན་རང་སྐད་ལ་སྦྱངས་པ་ཡིན་ན་མགྱོགས་པ་ཤེས་ཡ། དཔེ་ལྟ་བུ་ཞིག་དེ་100%རེད་ཤག་ད། ད་ཨ་རི་དང་དེ་འདྲ་ནང་སྤུ་གུ་ཆུང་ཆུང་ཁོ་འཚར་ལོངས་བྱུང་དུས་ཙམ་ནས་ཁོ་རང་སྐད་ཨིན་ཇི་སྐད་ཡིན་ན་ད་དེ་ནང་སྦྱང་བྱས་ན་ཁོ་དེ་ལས་སླ་བ་རེད་ད། ད་ང་ཚོ་རྒྱ་གར་ནང་ལོགས་ལ་སོ་སོ་གི་རང་སྐད་བོད་སྐད་སྦྱང་དགོས་རེད་ད། དེ་ཨིན་ཇི་སྐད་སྦྱང་དུས་ཙམ་ནས་ང་ཚོ་བོད་སྐད་ནང་བཞིན་བདེ་པོ་ཡོད་མ་རེད། གོ་ཁག་པོ་ཡོད་རེད་ད། དེ་ཡིན་དུས་ཙམ་ནས་ད་ག་རེ་སྦྱང་ན་ཡང་སློབ་སྦྱོང་དེ་དང་པོ་བོད་སྐད་སྤུས་དག་པོ་སྦྱང་ན་སོ་སོ་མ་སྐད་ནང་སྦྱང་དགོས་རེད་ད། མ་སྐད་སྦྱང་ན་རང་འཕྲོད་བདེ་བ། དོན་དག་གོ་བདེ་བ། སྟབས་བདེ་པོ་སྒོ་ནས་ཤེས་འགྲོ་གི་འདུག་ད། ད་དེ་གཞན་སྐད་ནང་བསྒྱུར་བདེ་བ་རེད་ད། དེ་ཡིན་ཙང་ང་སྔ་མ་ནས་དྲན་མྱོང་། ང་ཚོ་འདི་ཨ་ནི་བཙན་བྱོལ་གྱི་སློབ་གྲྭ་དེ་ཚོ་ནས་ཚན་རིག་དང་པོ་གཞི་རྩ་བཞག་ཡ་མི་གི་སྦྱང་དེ་ཚོ་དེ་མ་སྐད་ནང་སྦྱང་ན་མགྱོགས་པོ་མགྱོགས་པ་ཤེས་ས་རེད། བརྒྱ་ཆ་100་ཅིག་ཁོ་ང་ཅིག་ག་རེ་ཟེར་རེད། ག་རེ་བྱས་ནས་ངས་བོད་ཀྱི་ལོ་10་ཙམ་བློ་གསལ་གླིང་ཚན་རིག་ཁྲིད་རེད། སྔ་མ་ང་ཚོ་སྐད་སྒྱུར་བརྒྱུད་ནས་དབྱིན་ཇི་བོད་སྐད་བཏང་ནས་ཏོག་ཙམ་ཏོག་ཙམ་སྦྱང་དེ་ཚོ་ལས་སླ་པོ་ཕྲ་པོ་ཟེར་ནས་གོ་མི་འདུག་ག་རེ་འདྲ་ཞིག་ལབ་དེ་གཟུགས་པོ་གང་འདྲ་བཤད་དེ། སྔ་མ་ང་ཚོ་ལོ་1་སྦྱངས་ཏེ་ང་བོད་སྐད་ཚན་རིག་ཚན་ན་ངས་ཟླ་བ་1་ཁོ་ཚོ་ར་སྤྲོད་ཐུབ་རེད། ཟླ་བ་1་སྦྱངས་ཏེ་ངས་ཉི་མ་1་ནང་ཁོ་ཚོ་ར་སྤྲོད་ཐུབ་རེད་ད། ད་འདི་ག་རེ་ཟེར་ན་སོ་སོ་མ་སྐད་ནང་ལ་སྟབས་བདེ་པོ་ཞིག་ད་ཡ། དོན་དག་ར་སྤྲད་ལ་ད། དོན་དག་ཕ་གི་བཤད་ད་འདི་ཡིན་དུས་ཙ་ནས། ངས་ག་དུས་ཡིན་ནའང་དེ་ཁྲིད་དུས་ད་ང་ཚོ་བོད་ཕྱི་ནང་ག་བ་ཡིན་ན་ཚན་རིག་སྦྱང་དུས་ཙ་ནས་སོ་སོ་མ་སྐད་ནང་དང་པོ་འགོ་བཙུགས་ནས་སྦྱང་བྱས་ན། ཨ་ནི་དོན་དག་དེ་སྤུས་དག་པོ་ཤེས་ཚད་ཤེས་དགོས་ལ་ཨ་ནི་ལམ་སང་རེད་བ་ད། ད་གཞན་སྐད་ནང་སྦྱོང་ན་དོན་དག་དེ་སྤུས་དག་པོ་ཟིག་མ་ཤེས་ཡིན་གི། དེ་ནས་ཅིག་ས་བཅད་དེ་མ་སོང་ན་ཡོད་ཅིག་འགྲོ་ཡ་གི་ས་བཅད་དེ་མ་སོང་ན་མྱུར་འགྲོ་ཡ་ཅོ་ར་མཚན་མཐོན་པོ་ཞིག་མ་ཐོན། ད་འདི་100%ཡོང་ངེས་ར་ཞིག་ཚོར་བསྡད་འདུག་དེ་ཡིན་དུས་སོ་སོ་མ་སྐད་ནང་ལབ་ཡ་དེ་དེ་ཐབས་ལམ་དེ་ང་ཚོ་བེད་སྤྱོད་གཏོང་དགོས་ཀྱི་འདུག་བསམ་བསྡད་འདུག་ལགས་སོ། ང་ཚོས་གོང་དུ་བཅར་འདྲི་ཞུ་ས་འབྲས་སྤུངས་བློ་གསལ་གླིང་གི་ཚན་རིག་དགེ་རྒན་དགེ་བཤེས་ལྷ་རམས་པ་དགེ་ལེགས་རྒྱ་མཚོ་ལགས་རེད།